ལྷན་རྒྱས་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལོ་རེ་ལོ་རེའི་ཁེངས་པའི་འགན་འཁྲི་ཕར་བཀལ་ང་ཡི་དཔུང་དུ་འཁོར། ཉིན་རེ་ཉིན་རེའི་ཙག་ཙིག་བྱ་བ་མ་རྒན་ང་ཡིས་དགའ་བས་སྒྲུབ། དུས་ཚོད་སྐར་ཆ་དམ་དུ་བཟུང་ནས་ན་གཞོན་ང་ཚོས་ཕུགས་བསམ་སྒྲུབ། རྒན་བཀུར་གཞོན་གཅེས་བཟའ་ཟླར་བརྩི་བ་མནའ་མ་ང་ཡི་འོས་འགན་ཡིན། ང་གྲོད་ཁོག་ལྟོགས་གི། ལྷན་རྒྱས། སྐུ་གདུང་མཆོད་མེ། 29འི་ལས་འགན་གཙོ་བོ་དེ་སྐུ་གདུང་གཏོང་ཡག་དེ་རེད་ད། རེད་རེད་རེད། ཨ་མ་ལགས། ད་ཆ་ངས་ཐུག་པ་བླུག་ག། སྒུག་གནང་དང་། ཐུག་པ་མ་བཏུང་གོང་ལ་ཡ་ངས་ཁྱེད་རང་ཚོ་དྲི་བ་ཁ་ཤས་ཤིག་བཏོན་ཡ་ཡོད། དྲི་བ་ག་རེ་རེད། དོ་དགོང་བཏུང་ཡ་ཐུག་པའི་མིང་ལ་ཡ་དགུ་ཐུག་ཟེར་དགོས་ཡ་རྒྱུ་མཚན་ག་རེ། 29འི་དགོང་དག་བཏུང་པའི་ཐུག་པ་སོང་ཙང་དགུ་ཐུག་བྱས་པ་རེད། པཱ་ལགས་ནི། འོ་ན་གནམ་གང་དགོང་དག་བཏུང་ཡ་ཐུག་པའི་མིང་ལ་ཡ་གནམ་ཐུག་ཟེར་ལབ་དགོས་པས། དོ་དགོང་བཏུང་ཡ་ཐུག་པ་དེ་ཕོར་པ་དགུ་བཏུང་གི་ཡོད་ཙང་དགུ་ཐུག་བྱས་པ་རེད། རེད་རེད་རེད། འོ་ན་ཨ་མ་ལགས་ཁྱེད་རང་ཞོགས་དག་རེ་བོད་ཐུག་ཕོར་གཉིས་རྐྱང་རྐྱང་མཆོད་འདུག་ཨ། དེ་ཡང་གཉིས་ཐུག་མ་ལབ་ག་རེ་ན། བུ་མོ་དེ་ག་སོང་བ་རེད་ད། དེ་ཡང་དགུ་ཐུག་ཟེར་ཡ་དེ་ནང་མི་མཉམ་འཛོམས་ཀྱི་རྟེན་འབྲེལ་དང་པོ་དེ་རེད། དེ་མ་ཚད་ང་ཚོས་བཏུང་ཡག་ཐུག་པ་དེའི་ནང་ལ་ཡང་རྫས་དགུ་ཡོད་ཙང་དགུ་ཐུག་ཟེར་ལབ་པ་རེད། རེད་རེད་རེད། པཱ་ལགས་ཀྱིས་ཡག་པོ་གསུངས་གནང་སོང་། པཱ་ལགས་ཀྱིས་དངོས་གནས་ཡག་པོ་གསུངས་གནང་སོང་། ད་ཡིན་ནའི་པཱ་ལགས། ཨོ། ང་ཚིག་གཅིག་ཁ་སྣོན་རྒྱབ་ཡ་ཡོད། ཚིག་ག་རེ། ད་ང་ཚོ་ཐུག་པ་བཏུང་གས། ཁོ་རང་ཚོ་ཁོ་རང་ཚོ། ཨོ་ཨོ། ད་དུང་དོ་དགོང་གི་ཐུག་པའི་ནང་ལ་ཡ་རྒྱུ་ཆ་དགུ་ག་རེ་ག་རེ་ཚང་རེད། ཆུ་བྱས། ཚྭ། བག་ཚ། ཤ། ལ་ཕུག། ནས། ཕིང་། གྲོ། ཨོ་དེ་གས་རེད། རེད་རེད། ཨ་ནི་བརྒྱད་ལས་བྱུང་མ་སོང་། ང་ཚོ་དགུ་ཐུག་མ་རེད། བརྒྱད་ཐུག་རེད་ཤག་ཡ། འོ་རེད། ཨོ། མ་ཡིད་ཆེས། ཡ། ཁྱེད་རང་ནི་ག་རེ་གསུང་གི་ཡོད་རེད་ད། ཨ་ཙི་མི། ཐུག་པ་འདི་མ་ཡིད་ཆེས་ལ་དགོས་པ་རེད། དེ་རྒྱུ་ཆ་ཞིག་མ་རེད་པས། ད་བྱས་ན་པཱ་ལགས་ཁྱེད་རང་གིས་ཧ་ཡང་དང་སྐྱོགས་དེ་ཚོ་ཚང་མ་ལ་ཐུག་པའི་རྒྱུ་ཆའི་ནང་བརྩིས་ན། བྱས་ཙང་བྱས། ད་དུང་ཆུར་ཡོད་རེད། འོ་འདུག་སེ་དགུ་ཚང་བ་དང་། རེད་རེད་རེད་རེད། ད་བྱས་ན་རྨོ་ལགས་དང་ཨ་མ་ལགས་ཁྱེད་རང་གཉིས་ཀྱིས་དོ་དགོང་བག་ཚའི་ནང་ལ་ཡ་ག་རེ་ག་རེ་བླུགས་གནང་པ། བྱས་ཙང་བྱས་ཙང་། བལ། སྐུད་པ་ནང་འགྲིམ་ཕྱི་འགྲིམ་དཀར་ཡོལ་སི་པན། ཚྭ། སྲན་མ། སྒོག་པ། སོ་ལ། འོ་དེ་ཡོད་ད། ད་ཡིན་ན་དོ་དགོང་ལྟད་མོ་ཡོད། ལྟད་མོ་ག་རེ་རེད། འུ་ཙི་མི། ན་ནིང་པཱ་ལགས་ཁྱེད་རང་ལ་ཡང་སོ་ལ་ཐོན་རྗེས་རྨོ་ལགས་ལ་རྒྱག་རེས་རྒྱབ་སོང་། རྒྱག་རེས་རྒྱབ་དགོས་བྱུང་། ཨོ། ཨ་མ་ལགས་ཀྱིས་ལོ་གསུམ་སྟོད་སྟོད་མ་ང་སོ་ལ་བླུགས་པ་དང་། འོ་ཙི་ལ། ཨ་མ་ལགས་ཀྱིས་རྐང་བཙུགས་བྱས་ག་པར་བླུགས་གནང་གི་རེད། བྱས་ཙང་བྱས། ནམ་རྒྱུན་ནས་ངའི་བུ་རང་ལ་སེམས་པ་འདི་དཀར་དུ་བྱེད་ཟེར་གི་འདུག་ཨ་ནི། ཨ་ཙི་པཱ་ལགས། ཨོ། ངའི་གཟུགས་པོའི་སྒང་ལ་སོ་ཕར་ཕུད་པའི་དཀར་ཤོས་འདི་སེམས་པ་ཡིན་ད་ཡང་། གང་ཞིག་ག་འདྲས་བྱས་པ་ན་ཚང་མ་མིས་ཧ་གོ་ཤག་སུས་བཤད་པ་རེད་ད། དེ་ཡང་རང་གིས་བཤད་འདུག་ག་ཉེ། རང་ཞུ་མཁན་ཡིན་ན་སྔོན་ལ་ང་ཞུས་དང་། རེད། སྔོན་ལ་རང་ཨ་མ་ཞུས། ངས་རང་དུབ་སོ་རྒྱབ། ཨ་ཙི་མི་ཞེད་སྣང་ལ། ད་གཟིགས་དང་། ཁྱེད་རང་གཉིས་ཀྱིས་སྤུ་གུ་ཅ་ལག་འོ་འདུག་སེ་བཏང་གནང་གི་རེད། སྤུ་གུ་སློབ་གསོ་རྒྱབ་རྒྱུ་མཚན་བཤད་པ་རེད་མ་གཏོགས་ལག་པ་བཀྱག་མཁན་ག་གེ་འདུག་ནི། བྱས་ཙང་བྱས། རང་ཆུང་ཆུང་ནས་ད་ལྟ་བར་དུ་ང་ཚོས་ལག་པ་བཅས་བཀྱག་མྱོང་ཡོད་པས། རེད་ནི། ངས་གདོང་བཀྱག་ཁ་ཤས་མ་ཞུས་མེད་པ་ནི། ལགས་སོ་ལགས་སོ་ལགས་སོ། ད་ང་སེམས་པ་ནག་པོ་ཡིན་པ་ཆ་ཞོག་འོ་འདུག་སེ་ཁས་ལེན་དང་། ཨ་ཙི་མི། ད་ཡིན་ནའི་ད་ལོ་སོ་ལོ་མ་ཐོན་པ་ཤོག་ཧ་གོ་ཡ་ཡོད་མ་གཏོགས། རྨོ་ལགས་རྨོ་ལགས་ད་ཐུག་པ་བླུགས་གནང་དང་། རེད་རེད་རེད། ཐུག་པ་བླུགས་གནང་། ཐུག་པ་བླུགས། པཱ་ལགས་ཉན་ལེན་དང་། ཡོ་ཡོ་ཨོ། ཡ། ཨོ་ཡ། ཨོ་ཏོ་ཅམ་ལ། ཆོས་ཞུ་ཨ། ལུགས་གཉིས་ཕ་ལ་རྒྱལ། ལོ་གསར་ཚུར་ལ་བསུ། ལེགས་པོ་ཐམས་ཅད་ལོ་གསར་དང་མཉམ་པོ་ཤོག་ཨ། ངའི་བརྩེ་བའི་ཕ་མ་གཉིས་ནས་གཙོས་པའི་གནམ་འོག་གི་ཕ་མ་ཚང་མ་སྐུ་གཟུགས་གསལ་ཐང་ཡོང་བ་ཤོག་ང་ཚོ་ནང་མི་སྤུན་མཆེད་ཀྱི་བརྩེ་དུང་ལ་འགྱུར་བ་མ་ཡོང་བ་ཤོག་གནམ་འོག་གི་བུ་ཕྲུག་ཚང་མ་ཤེས་བྱ་རིག་གནས་ལ་ཡང་བྱང་ཆུབ་པ་ཡོང་བ་ཤོག་ལོ་གསར་པའི་ནང་སྦྱོང་ཚན་ཉུང་ཙམ་དང་རྩེད་ཚན་མང་ཙམ་ཅིག་ཡོད་པ་ཤོག་ག་རེ་ཟེར་བ་རེད་ད། སྦྱོང་ཚན་ཉུང་ཙམ་སྨོན་ལམ་འདྲ་རྒྱབ་མཁན་ཡོད་རེད་པས། བྱས་ཙང་བྱས། སློབ་སྦྱོང་བྱེད་ཡག་དཀའ་ལས་རྒྱག་དགོས་རེད། ང་ཚོ་སྔོན་མ་སློབ་གྲྭར་འགྲོ་དུས་སྦྱང་ཚན་ཅིག་དང་པས། ཞེ་དྲག་མེད་པ། འོ་རེད། ད་བྱས་ན་ངས་སྨོན་ལམ་སེམས་ནང་ལོགས་ལ་རྒྱག་གི། རེད་རེད་རེད་རེད། ད་བྲིས། བུ་མོ་རང་གིས་སྨོན་ལམ་ག་རེ་བརྒྱབ་པ། ངས་པཱ་ལགས་ཁྱེད་རང་ད་ལོ་སོ་ལ་མ་ཐོན་ཤོག་སྨོན་ལམ་རྒྱག་གི། བུ་མོ་དེ་ཡིན་ན། ཡོ་ཡོ་ཡོ་ཡོ། ད་བྲིས་ཤག་ད་ང་ཚོ་ཐུག་པ་བཏུང་ནི་མ་རེད་པས། རེད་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 རེད། འོ་ད། ངའི་དེ་གཅིག་ཐོན། ག་རེ་རེད། བལ་རེད་ཤག་དེ། ད་རང་བལ་མང་ཙམ་ཞིག་ཉོས། ང་ཚོ་ནང་མི་འདི་གའི་བ་ལན་གྲོ་སོ་སོ་འདྲ་ལོས་ཟིན་ནི་རེད། ང་ལས་ཨ་མ་ལགས་ཀྱི་ལས་མགྱོགས་བལ་གྱི་ཁ་རས་དགོས་ཡོད། ཡོ་ཡོ་ཨ་མས། ཨ་མ་ལགས་ལག་རུ་ཨ། བལ་ད་ཨ་མས་ཉོས། གླ་ཡག་ར་པ་ཕས་ལག་རེད། རེད། བལ་ཡོད་པའི་གཞུག་གུ་གླ་ཡག་ད་ཉལ་ཡོད་དུས། ཨ་ཙི་བལ་རྒྱ་ལང་ཤོག་ང་ཚོའི་མནའ་མ་བལ་ཐོན་ཡག་དེ་ཤེས་རྒྱུད་བལ་ལས་བྱམས་པ་ཨ་ཟེར་བ་ད། སྟག་གི་བལ་རེད་ཅིག་ག་རེ་གསུངས་ཡོད་དེ་ད། ནམ་རྒྱུན་ང་རྒྱག་རེས་ག་ཚོད་རྒྱག་གི་འདུག་ཨ་ང་ལས་ཤེས་ཤེས་ག་ཚོད་བཏང་ན་མི་འདུག་ཨ་ཙི། ཁྱོད་གཉིས་ནི་ག་རེ་བཤད་པ་རེད། ང་ཚོའི་མནའ་མའི་ཤེས་རྒྱུད་དངོས་གནས་རྩེ་འགྲོ་བ་རེད་འདུག་ད་དེ། ང་ཚོའི་ནང་གི་ཨ་མ་ཁ་ཚ་པོ་ག་ཚད་ཡོད་ནའི་བསམ་ཤེས་ད་ག་བྱེད་ཀྱི་འདུག་བ་རེད། དངོས་གནས་རེད། རང་གིས་ང་བསམ་ཤེས་བྱས་པ་ཡག་བྱུང་ཨ། ཨ་མ་ལགས་དེ་འདྲས་མ་གསུངས་དང་། ལགས་སོ་ཨ་མ་ལགས་བུང་བས། དེ་ག་ཅི་ག་ཁྱེད་རང་གཉིས་མིག་ཆུ་ལོས་སོ། བུ་མོ་དེ་ཡིན་ན། ད་བྱས་ན་ང་ག་ཚོད་ད་ཅིག་བལྟས། འོ་རེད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 ། དེ་དཀར་ཡོལ་མོ་ལ། དཀར་ཡོལ་ཟེར་ན་ང་དཀར་ཡོལ་ནང་བཞིན་སྙིང་རྗེ་མོ་འདུག་ཟེར་བས། རེད་ད། སྙིང་རྗེ་མོ་འདུག་ཟེར་གྱི་ཡོད་རེད། ཨ་ཙི་ཨ་མ་ལགས། སྤུ་གུ་ཞེ་ཆུང་གསུང་མ་གནང་དང་། བྱས་ཙང་། བུ་མོ། དཀར་ཡོལ་ཐོན་ན་སྙིང་རྗེ་པོ་འདུག་ཟེར་ཉན་མ་རེད་ད། འོ་ན་ག་ཚོད་རེད། དཀར་ཡོལ་ཐོན་ན་ཨ། འོ་ལ། དཀར་ཡོལ་ཐོན་ན། འོ་རེད། དགུ་ཐུག་བཏུང་དུས་གཟབ་གཟབ་མ་བྱས་ན་ཁ་ལ་རྨ་བཟོས་ཡོང་ཟེར་གོ་རེད། པཱ་ལགས་ཁྱེད་རང་ཁྱེད་ངི་ངོ་ཚ་ལ། འོ་རེད། ཡ། དཀར་ཡོལ་ཐོན་ན་ཨ། ལྟོ་དེ་དཀར་བྱས་ཟེར་ལས་ཀ་དེ་གཡོལ་འགྲོ་ཡག་ཟེར་བ་ད། རེད་རེད། བྱས་ཙང་བྱས། བུ་མོ་རང་གིས་ནམ་རྒྱུན་ནས་ང་ཚོའི་ཀུན་སྐྱོང་ལས་ཀ་ཙག་ཙིག་དེ་ག་ལ་གཡོལ། འཛིན་གྲྭའི་གལ་ཆེ་ལ་གཡོལ། བྱས་ཙང་དཀར་ཡོལ་ཐོན་པ་རེད། འོ། ནང་གི་ལས་ཀ་ཅི་ལྟར་སྣང་བ་ཧོར་སྟོན་གི་མ་རེད་ད། བྱས་ཙང་རང་པ་ཕ་དང་ཆ་ཆ་རྒྱ་རེད། རེད། ང་དང་ཆ་ཆ། དེ་པཱ་ལགས་ག་རེ་གསུང་གི་ཡོད་ད། ད་ལོ་གསར་ཤར་ད་ང་ལས་ལས་ཀ་གཡུག་མེད། འོ་འདུག་སེ་བྱས་པ་རེད། འུ་ཚོས་རྨོ་ལགས་ཞལ་རས་དམར་རྐྱང་ཆགས་ཤག་ཨ་མ་ལགས་ལ་སེམས་མེད་ཐོན་པ་མ་འགྲོ། ཐོན་མ་བྱུང་། དངོས་གནས་ཐོན་མ་བྱུང་། ཐོན་ཤག་དེ་དེ་དེ་ངས་མོ་རང་ནམ་རྒྱུན་ནས་ཁ་ཚ་མ་བྱེད་ཟེར་དུས་ད་ལྟོས་ད་དེ། ངས་སོ་ཡ་ཁ་ཚ་པོ་བྱས་སོང་ངས། འུ་ཚོས་ང་ཚོའི་མནའ་མ་ཁ་ཚ་པོ་བྱེད་དགོས་པ་རེད། རེད། དགོངས་པ་དགོངས་པ་མ་ཚོམ་ཨ། དེ་ལྟ། བུ་དོ་ང་ཕ་གི་བཏུང་ཆོག་མི་ཡོང་དེ་གི་ཟ་ཆོག་མི་ཡོང་དོ་ཚོ་ཁ་ཚ་པོ་མེད་ན་ག་རེ་ད། མ་རེད། འདི་རང་གི་བདེ་ཐང་ཆེད་དུ་རེད། རེད་པཱ་ལགས། ཡོ་ཡོ་ཡོ་ཡོ། པཱ་ལགས་པཱ་ལགས་ཁྱེད་རང་ག་ཚོད་འདུག་བྱས་ཙང་ངས་དེ་པཱ་ལགས་པཱ་ལགས་ངས་དེ། ཨོ་ཙི་ལ། ད་ཡིན་ན་དཔེ་བསགས་སོང་ཡང་སོ་ལོ་ཡིན་པ་བསྟན་གྱི་རེད་མི་ལ་མ་ཤོད། དངོས་གནས་སོ་ལོ་རེད་མི་འདུག་ཨ། ག་རེ། སོ་ལོ་རེད་མི་འདུག་ས། སོ་ལོ་མ་རེད་ཟེར་གི། ཏ་ཀ་ཏང་ཏང་ཏང་ཏ་ཀ་ཏང་ཏང་ཏང་ཏ་ཀ་ཏང་ཏ་ཀ་ཏང་ཏ་ཀ་ཏ་ཀ་ཏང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 ་། ག་རེ་འདུག་སྲན་མ་རེད་ཤག་ཡག་ག་སྦྱིན་པ་བསྟན་གྱི་རེད། སྲན་མ་ཟེར་ན་སེམས་ན་ཚ་པོ་སྲན་གྱི་རེད་ཟེར་བ་ད། དེ་ངས་གསར་པ་ང་སྲན་གྱི་རེད། ཨ་ཙི་པཱ་ལགས་དེ་སོ་ལོ་ད་ཁྱད་ཁྱད་མི་འདུག་བ་ནི། པཱ་ལགས་སྲན་གྱི་རེད། ང་ཚོའི་སློབ་གྲྭ་ཕྲུ་གུ་ཚང་མ་ཡ་ཁ་པར་དང་ལྟད་མོ་ལྟ་ཡག་གི་ཨའི་ཕེཌ་ལྟ་ཡོད་ནས་ང་ཉོ་གནང་མ་རེད། འདི་མ་ཉོས་པ་མ་རེད་ད། འོ་ན། ང་དངུལ་མེད་པ། ཁྱེད་རང་ནི་ག་རེ་གསུང་གི་རེད། བུ་མོ། ཅ་ལག་དེ་གས་ཀས་ཕྲུ་གུ་རྦད་དེ་འཕྲོ་བརླག་གཏོང་གི་རེད། མ་ཉོས་དེ་འགྲིག་རེད་ཨོ་ཨ་མས། རེད་རེད། ཨ་མ་ལགས་ཁྱེད་རང་ལ་སྲན་མ་ཅིག་ཐོན་ཡ་ཤོག་གཞན་པའི་དེ་གང་ཞིག་མི་ལ་ཁ་ལག་བཏང་དུས་སེར་སྣ་ཞེ་དྲག་བྱེད་ཀྱི་ཡོད་མ་རེད་ད། ཡོ། འདི་སེམས་ན་མ་ད། གཏམ་འདོད་ཀྱི་མ་བཞག་པ་ཁ་ལག་སྒྲོག་ཙེ་གང་གས་དང་ཤུགས་ལྡན་མ་ཟད་འཕྲོ་བརླག་བཏང་ཆོག་ག་ཡོད་རེད། རེད་རེད། སྤོ་ལགས་ཀྱིས་ལྟོ་ལག་གང་ག་ནང་ལ་འཁྱེར་ཡོང་བྱས་ང་ཚོ་ཉི་མ་གསུམ་ཙམ་རྒྱགས་ཚད་ཡག་པོ་ཟ་ཡ་ཡོད་རེད། དེའི་མིང་ལ་ཡ་གྲོན་ཆུང་ཟ། རེད། ད་ཡིན་ནའི་བུ། ལོ། སོ་སོའི་ཕུགས་འདུན་འགྲུབ་ཡག་གི་ཧུར་བརྩོན་ལ་ཡ་སེར་སྣ་མ་བྱེད། བྱ་བཟང་ལས་བཟང་བྱས་དེ་ལས་སེར་སྣ་མ་བྱེད། ལགས་སོ་པཱ་ལགས། ང་ཚོ་ནང་མའི་འཛུམ་མདངས་འདི་ཡས་དེ་ལས་སེར་སྣ་མ་བྱེད། ལགས་སོ་ཨ་མ་ལགས། རེད་རེད། སྐྱིད་པོ་རྐྱང་རྐྱང་བྱས་པ་དུས་ཚོད་ལ་ཡ་སེར་སྣ་བྱེད་འོ་རེད། ཆོ་མེད་པའི་འགྲོ་སོང་བཏང་ཡག་དེ་ལས་སེར་སྣ་བྱེད་འོ་རེད། ད་ཡིན་ནའི་ལས། བརྩེ་དུང་ཐད་ལ་ཡ་སེར་སྣ་བྱེད་རྒྱུ་ཡོད་མ་རེད་ད། རེད། བརྩེ་དུང་ལ་སེར་སྣ་བྱེད་རྒྱུ་ཡོད་མ་རེད། ཧ་ཧ་འོ། མི་རྒན་པའི་བརྩེ་དུང་ཟེར་ཡ་དེ་ཧ་གོ་ར་གོ་ཡ་མི་འདུག་ཁོ་ན་ཚོ། ད་དགུ་ཐུག་རེད་ཆགས་སི་རེད། བུ་མོ་འདི་ཡིན་ན། ད་དེ་རིང་སྲན་མ་ཐོན་རྗེས་སློབ་གསོ་ཞེ་པོ་ཞིག་ཐེབས་སོང་ང་། སྲན་མ་ལགས་ཐུགས་རྗེ་གནང་། ཉོག་ད། འདི་ཟེར་ཡ་ད། ཁྱེད་རང་ཚོས་གསུངས་པ་དེ་གའི་ཚང་མ་ཁོག་པའི་ནང་བཞག་བཞག་ཉན། རེད་རེད་རེད། པཱ་ལགས་པཱ་ལགས་ཁྱེད་རང་གར་ཐོན་སོང་། པཱ་ལགས། ཁོ་ན་ཚོ་ཁོ་ན་ཚོ། པཱ་ལགས་ལ་ཁྱེད་སྐད་ཆ་ཐོན་མི་འདུག་ཡིན་གྱི་མ་རེད། ངས་ཚང་མ་བླུགས་པ་ཡིན། བྱས་ཙང་། བྱས་ཙང་། དངོས་གནས་མི་འདུག་ནི། ཡང་མིན་ན་ཡང་བསྐྱར་ཅིག་བླུགས་ད་རེད། རེད་རེད་རེད་རེད། ཡ། ཨོ་ཡ། པཱ་ལགས། པཱ་ལགས་ཞབས་ཕྱི་བསྐྱལ་ན་དཔེ་ཡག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 ་དེ། པཱ་ལགས་ཀྱིས་བག་ཚོ་དུག་རྫས་བརྒྱབ་ཤག་འདི་སྤོ་གི་མ་ད། འདི་ཟླ་ཉིན་ནས་ཟ་རྒྱུ་རེད། པཱ་ལགས་ལ་ག་རེ་རེ་ཞིག་ཐོན་མིན་ན་བག་ཚོ་དང་དུག་རྫས་བརྒྱབ་འདུག་གོ། ཨ་ཙི་དངོས་གནས་གཡུག་རྒྱུ་མ་བྱུང་། སྤོ་ངས་བྱེད་རྒྱུ་ཡོད། རང་ག་གཡུག་པ་བསྟན་གྱི་རེད། ཨ་ཙི་ངས་གཡུག་རྒྱུ་མ་བྱུང་བྱས་ཏེ། པཱ་ལགས་ཀྱིས་གཡུག་གནང་མ་སོང་། དེ་ནི། ད་དུང་པཱ་ལགས་ཀྱིས་ང་ཡ། གསུང་གི་མི་འདུག་དེ་གཡུག་གནང་འདུག་ག་ངས་གཡུག་མི་ཤེས། ཨ་ཙི་པཱ་ལགས། ད་ག་རེ་ཐོན་ནའི་ཁར་ཐུག་མ་གསུངས་ད་དེ་ག་རེ་རེད། བྱས་ཙང་བྱས། གསུངས་ད། རང་ལ་རྟག་པར་ཐོན་ཡག་དེ། སོ་ལ། རེད་ཤག་ད་གིན་འདི་ཐོན་པ་ད་ང་ནི་རྦད་དེ་མིག་ཆུ་བཏང་དགོས་བསམ་བྱུང་། ད་ཡིན་ནའི་མིད་པའི་ནང་ཆུ་མི་འདུག་ཨ། ངས་གཡུག་བཞག་པ། ད་ཡིན་ནའི་ཁྱོད་ཚོ་ཤོད་དང་ང་སེམས་ནག་པོ་རེད་པས། རེད། ཨ། པཱ་ལགས། དེ་དཔེ་ཡག་ལས་ཡག་ག་ཅིག་པཱ་ལགས་གདོང་ནག་པོ་རེད། པཱ་ལགས། ཁྱེད་རང་ཐུགས་སེམས་ནག་པོ་རེད། ཁྱེད་རང་གིས་ང་དང་གཅུང་པོ་ཆུང་ཆུང་ནས་སྐྱག་ལང་བཏང་མ་གནང་བྱས། དོ་དམ་ནན་པོ་གནང་ཙང་ད་ལྟ་དེ་ང་གཉིས་མིའི་མདུན་ལ་མགོ་བཀྱག་བཀྱག་བྱས་བྱུང་བ་རེད་ད། པཱ་ལགས། ཐུགས་རྗེ་གནང་། ཡོ་ཡོ། རེད། པཱ་ལགས་ཁྱེད་རང་ཐུགས་སེམས་ནག་པོ་རེད། ཡ་ད། པ་སངས་ལགས་འགོ་ཁྲིད་ཆགས་རྗེས་ནང་ལ་མི་མང་པོས་ཅ་ལག་སྐྱེལ་ག་ཡོང་དུས། ཁྱེད་རང་གིས་མི་དེ་གས་ཅ་ལག་འཁྱེར་འཁྱེར་བ་སྒོའི་ཕྱི་ལོགས་ལ་ཕུད་གནང་བ། ཕུད་འུར་ད་དོ་ཚོ། བྱས་ཙང་པ་སངས་ལགས་ད་ལྟ་གཙང་མ་གཙང་རྐྱང་རེད། རེད་ད་པཱ་ལགས། པཱ་ལགས། ཐུགས་རྗེ་གནང་། ཡོ་ཡོ། ཁོ་རང་སེམས་ནག་རྐྱང་རེད། ཧ། ལོ་10འི་གོང་ལ་ང་ན་ཚ་ལྗིད་པོ་དེ་འདྲས་ཕོག་སྡུག་བསྔལ་ཆེན་པོ་དེ་འདྲས་བྱེད་དུས། ང་ཁ་ཐུག་བཏང་མ་བཞག་བྱས། ཉིན་མཚན་མེད་པ་ང་ནད་གཡོག་རྒྱུག་བྱས། ང་མུ་མཐུད་རང་གི་ཞབས་ཕྱི་ཞུ་རུ་བཅུག་པ། ཡོ་ཡོ་མོ། ཡ་ཆུ་མོ། གློད་གནང་ཤོག་གློད་གནང་ཤོག་མིག་ཆུ་གློད་གནང་ཤོག་ཡོ། ཡོ། འོ་ཅེ་པའི་པོ། འོ། ང་ཚོ་ནང་མི་རེ་རེའི་བག་ཚ་རེ་རེ་བྱས། སྤོ་རང་ཡང་གཉིས་བྱུང་སོང་ང་། ཨ་ལས་འོ་རེད། རེད་རེད་པཱ་ལགས། ད་བླུག་ནི་བླུག་ཚར་བ་རེད། དེ་ལས་ཁ་ཕྱེ་ན། ཡོ་ཡོ། དེ་ཡ། ལོ། རང་གིས་ཁ་ཕྱེ་ད་ཡ། ལགས་སེ་པཱ་ལགས། ཁ་པོ། ད་ང་ཚོ་ཁམས་བཟང་བདེ་ལེགས་ཡོང་ནི་རེད་འདུག་ཨ། ང་ཚོའི་ཁྱིམ་ཚང་ཁམས་བཟང་བདེ་ལེགས་ཡོང་དུ་ཡོད། ང་ཚོ་ག་དུས་མཉམ་པོ་འཛོམས་ནས་ཧ་ཧུ་སི་མ་རེད་པས། རེད་རེད་རེད་རེད། འཚོ་བ་སྐྱིད་པོ་དེ་འདྲས་ཡོང་ཡག་དེ་སྲིད་ཇུས་བཟང་པོ་དང་དུས་སྐབས་བཟང་པོ། ཐུགས་རྗེ་ཆེ་ཞུ་བར་ད། ད་ག་རང་རེད། ལོ་གཅིག་ཟླ་བ་12་ཞག་མ་360། ཁམས་བཟང་བདེ་ལེགས་ཡོང་བར་ཤོག་ཤོག་མ་བ་གི་ང་ཚོ་ཕེབས། ང་ཚོ་ཕེབས། རེད་རེད་རེད། ཤོག་མ་རྒྱག་པ་འགྲོ།